ད་ལེའུ་དང་པོའི་གི་མདོར་བསྟན་གྱི་གཞུང་། ད་ལྟ་ཤོ་ལོ་ཀ་གཅིག་པོ་དེ། ཆོས་ཤེས་འདོད་ཅེས་བྱ་བ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འགྱུར་ངེས་ཕྱིར། གཏན་ཚིགས་ལྟར་ན་དེ་ལས་གཞན། གསུང་ཡ་གི་ཤོ་ལོ་ཀ་གཅིག་པོ་དེ། ད་ལེའུ་དང་པོའི་གི་མདོར་བསྟན་གྱི་གཞུང་དུ་སླེབས་ཡོང་གི་རེད་བ། འོ་ད་འདི་འདྲ་མ་ཀློག་ན། དེ་ལ་ཕྱོགས་ཆོས་ཞེས་པ་རྐང་པ་བཞི། ད་དེ་གི་ཤོ་ལོ་ཀ་གཅིག་པོ་དེ། ཚིགས་སུ་བཅད་པ། འོ་གཅིག་པོ་དེ་གི་གཏན་ཚིགས་ཡང་དག་གི་མཚན་ཉིད་དང་། ད་རྩ་བ་ལ་མར་སྦྱར་ན། ཆོས་ཤེས་འདོད་ཅེས་བྱ་བ་ཡི་གཏན་ཚིགས་གསུངས་ཡོང་དུས་གཏན་ཚིགས་ཡང་དག་གི་མཚན་ཉིད་རེད་བ། ཆོས་ཤེས་འདོད་ཅེས་བྱ་བ་ཡི་ཟེར་བའི་མཚན་ཉིད་ཅིག་གཏན་ཚིགས་ཟེར་ན་མཚོན་བྱ་བསྟན་པ་རེད་བ། དེ་བྱས། དེ་ནས་གྲངས་ངེས་དང་ཟེར་དུས། དེ་ནི་རྣམ་གསུམ་ཉིད་ཟེར་དུས་གཏན་ཚིགས་ཡང་དག་ལ། ཨ་ནི་འབྲས་རང་མ་མེད་རྟགས་ཡང་དག་གསུམ་དུ་གྲངས་ངེས་པ། གྲངས་ངེས་དེ་བསྟན་པ་རེད་བ། དེའི་རྒྱུ་མཚན་དང་ཟེར་དུས་ག་ལ་ཡ། མེད་ན་མི་འགྱུར་ངེས་ཕྱིར་རོ་ཟེར་དུས་གཏན་ཚིགས་ཡང་དག་ལ་གསུམ་ཉིད་དུ་གྲངས་ངེས་པའི་རྒྱུ་མཚན་དེ་མེད་ན་མི་འགྱུར་ངེས་ཕྱིར་རོ་རྟགས་བཀོད་པ་རེད་བ། དེའི་རྒྱུ་མཚན་དང་། ད་གཏན་ཚིགས་ལྟར་སྣང་ལ། གཏན་ཚིགས་ལྟར་སྣང་ལ་ཚུལ་གསུམ་ལས་ལོག་པ་རིམ་པ་བཞིན་དུ་བསྟན་པའི་སྒོ་ནས། ད་གཏན་ཚིགས་ལྟར་སྣང་ལ་ཨ་ནི་ཚུལ་གསུམ་ལོག་པ་ཟེར་དུས་ད་ཚུལ་གསུམ་དེ་ལས་གཞན་པ་དེ་ལ་ག་རེ། ཚུལ་གསུམ་ལས་ལོག་པ་དེ་ལ་གཏན་ཚིགས་ལྟར་སྣང་ལབ་དགོས་རེད་བ། འོ་ད་རྐང་པ་བཞི་པ་གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་ཡ་གི། ཇི་ལྟར་རིམ་པ་བཞིན་དུ་བསྟན་པའི་སྒོ་ནས་ད་ད་གི། འོ་ཤོ་ལོ་ཀ་གཅིག་པོ་དེ་གི་རིམ་པ་བཞིན་དུ་བསྟན་པའི་སྒོ་ནས་ལེའུ་དང་པོའི་གི་མདོར་བསྟན་ཏེ། ད་ལེའུ་དང་པོའི་གི་རང་དོན་ལེའུ་གི་མདོར་བསྟན་གྱི་གཞུང་དུ་ཆགས་ཀྱི་འདུག་བ། འདུག་སེ་བྱས། ད་མ་ད་གིན་ལབ་པ་ནང་བཞིན་བྱས་ནས་སྡེ་ཚན་ག་ཚད་ལ་བགོས་སོང་། སྡེ་ཚན་བཞི་ལ་བགོས་སོང་བ། གཏན་ཚིགས་ཡང་དག་གི་མཚན་ཉིད་དང་གཅིག་གྲངས་ངེས་དང་གཉིས། གྲངས་ངེས་པའི་རྒྱུ་མཚན་དང་གསུམ། ཨ་ནི་གཏན་ཚིགས་ལྟར་སྣང་ཟེར་མཁན་དེ་ཚུལ་གསུམ་ལས་ལོག་པ་དེ་ལ་གཏན་ཚིགས་ལྟར་སྣང་ལབ་ཀྱི་རེད་ཟེར་ནས་ད་དོན་ཚན་བཞི་འདྲ་ཞིག་གསུངས་ཡོང་གི་འདུག་བ། ད་བཞི་པོ་དེ་གི་མར་ཡང་རེ་རེ་བྱས་ནས་རྩ་བ་དང་སྦྱར་ནས་ཞུ་བ་དེ་མར་ཡོང་གི་འདུག་བ། ད་དང་པོ་དེ་ལ། དེ་ལ་བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ཡིན་ཏེ། དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་ལ། འགོད་ཚུལ་དང་མཐུན་པ་ཡོད་པ་ཁོ་ན་ངེས་པའི་ཕྱོགས་ཆོས་དང་། ཆོས་བཏགས་པ་བ་ཤེས་འདོད་ཆོས་ཅན་དེ་ཡི་ཆ་དེ། བསྒྲུབ་བྱ་ཡི་ཆོས་ཀྱི་ཁྱབ་པ་ཡི་ཚུལ་གསུམ་ཡིན་པའི་ཕྱིར་རོ། ད་ད་ལྟ་ཕྱོགས་ཆོས་ཟེར་དེ་གི་རྟགས་ཆོས་དང་པོ་བསྟན་དགོས་རེད་བ། དེ་ན་ཕྱོགས་ཆོས་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ཕྱོགས་ཆོས་ཟེར་དུས་ཆོས་བཏགས་པ་བ་ཁྱད་གཞི་ལ་བཞག་ནས་དེ་ཡི་ཁྱད་ཆོས་བྱས་པ་དེ་ལབ་དགོས་རེད། བྱས་པ་དེ་ཆོས་བཏགས་པ་བ་སྒྲ་ཡི་ཆོས་སུ་བྱས་རྟགས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ལ་དཔེ་མཚོན་ན། རྟགས་ཀྱི་མཚན་གཞི་བྱས་པ་ལྟ་བུ་དེ་ཉིད། ཆོས་བཏགས་པ་བ་སྒྲ་ཡི་རྩོད་གཞི་ཆོས་ཅན་སྒྲ་ཡི་ཆོས་སུ་བྱས་རྟགས་ཤེས་འདོད་ཆོས་ཅན་ལབ་ནས་སྒྲ་ཡི་ཆོས་སུ་གྲུབ་པ་ཡིན་སོང་ཙང་ཕྱོགས་ཆོས་ལབ་དགོས་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ཤེས་འདོད་ཆོས་ཅན་ལ། འགོད་ཚུལ་དང་མཐུན་པ་ཡོད་པ་ཁོ་ན་ངེས་པ་ན་ཕྱོགས་ཆོས། འདུག་སེ། ད་ཡང་འདི་ལ་ཕར་དོགས་གཅོད་བྱས་པ་ཡིན་ན། ནི་ཕྱོགས་ཆོས་གྲུབ་ཟེར་ན། རྟགས་རྩོད་གཞིའི་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་གྲུབ་དགོས་རེད་དང་། རྟགས་རྩོད་གཞི་ལ། ཤེས་འདོད་ཆོས་ཅན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་གྲུབ་དགོས་རེད། གྲུབ་དགོས་མ་རེད། མདོར་བསྡུ་ན། ཕྱོགས་ཆོས་གྲུབ་ན་རྟགས་ཀྱི་མཚན་གཞི་དེ་ཉིད་ཤེས་འདོད་ཆོས་ཅན་ལ་ཡོད་པ་ཡོད་དགོས་རེད་དང་། ཤེས་འདོད་ཆོས་ཅན་གྱི་སྟེང་དུ་ཡོད་དགོས་རེད། མདོར་བསྡུ་ན། གཞི་དེའི་སྟེང་དུ་ཡོད་པ་དང་གཞི་དེ་ལ་ཡོད་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་དང་ཕྱོགས་ཆོས་གྲུབ་ན་གཞི་དེའི་ད་ང་ཚོ་མཚན་ཉིད་བཞག་ཡོང་དུས། རྟགས་ཆོས་དང་པོ་མཚན་ཉིད་བཞག་ཡོང་དུས། དཔེར་ན་རང་ཉིད་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ངེས་པ་ལབ་དགོས་རེད། དེ་དང་སྒྲ་ཡི་སྟེང་དུ་ཟེར་མ་གཏོགས་སྒྲ་ལ་ཡོད་པ་ཉིད་དུ་ངེས་པ་གསུང་གི་མི་འདུག་དེ་དང་དེའི་སྟེང་དུ་ཡོད་ན་དེ་ལ་ཡོད་པས་ཁྱབ་ཀྱི་མ་རེད། དེ་དང་ད་དེ་ལ་ཡོད་པ་དང་དེའི་སྟེང་དུ་ཡོད་པ། དེའི་སྟེང་དུ་ཡོད་པ་དེ་ལ་ཡོད་པ་གཉིས་ལ་ཁྱད་པར་ཡོད་དམ་མེད། འོ་འདིའི་ཐོག་ནས་ཕར་ཚུར་དོགས་གཅོད་གནང་གི་རེད། འདི་ལ་ཡང་རྟགས་ཅིག་བཀོད་པ་ཡིན་ན། དཔེར་ན་ང་ཚོས་མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་ཡིན་ཏེ། རྟགས་ཡི་ཆོས་གསུམ་ཚང་བ་ཡིན་པའི་ཕྱིར་རྟགས་དེ། བྱས་ཙང་ང་ཚོ་མགོན་པོ་རབ་གསལ་ལེའུ་བཞི་པའི་ཁ་ཐོག་ལ། རྟགས་ཡི་ཆོས་གསུམ་ཚང་བ། མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་ཚུལ་གསུམ་གང་། དེ་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་གསུངས་ཡོད་པ། འོ་མཚན་ཉིད་འགལ་རྟགས་ཀྱི་མཚན་ཉིད་དང་པོ་མི་འཐད་པའི་ཐལ་བ་དེ། ཅེས་དེ་ལབ་དུས། རྟགས་ཡི་ཆོས་གསུམ་ཚང་བ། མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་ཚུལ་གསུམ་ཡིན་ན་ད། རྟགས་ཡི་ཆོས་གསུམ་ཚང་བ་དེ། མཚོན་བྱ་མ་ཡིན་པ། མཚོན་བྱ་མ་ཡིན་པ་ལ་ཡོད་པར་ཐལ། ད་ཤེས་འདོད་ཆོས་ཅན་ལ་ཡོད་དགོས་རེད། མེད་ན་ནི་ཤེས་འདོད་ཆོས་ཅན་ལ་འགོད་ཚུལ་མཐུན་པ་ཡོད་པ། ཨ་ནི་ཁོ་ན་ངེས་པ་ཕྱོགས་ཆོས་ལབ་ཀྱི་ཡིན་ན། རྟགས་ཡི་ཆོས་གསུམ་ཚང་བ་དེ། ཤེས་འདོད་ཆོས་ཅན་མཚོན་བྱ་མ་ཡིན་པ་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ངེས་པར་ཐལ། ངེས་ལབ་ན། རྟགས་ཡི་ཆོས་གསུམ་ཚང་བ་ཆོས་མཚོན་བྱ་མ་ཡིན་པ་ལ་ཡོད་པར་ཐལ། དེ་རེད་བ། རྟགས་ཡི་ཆོས་གསུམ་ཚང་བ་མཚོན་བྱ་མ་ཡིན་པ་ལ་མེད་པར་ཐལ། འོ། སྦྱོར་བ་དོན་སྒྲུབ་ཀྱི་དོན་སྦྱོར་ཁོ་ན་ལ་ཡོད་པའི་ཕྱིར། མཚོན་བྱ་མ་ཡིན་པ་ཅིག་མཚོན་བྱ་ཡིན་ཏེ། རྟགས་ཀྱི་ཆོས་གསུམ་ཚང་བ་ཡིན་པའི་ཕྱིར་ལབ་དགོས་རོ། བྱས་ཙང་རྟགས་ཀྱི་ཆོས་གསུམ་ཚང་བ་མཚོན་བྱ་ཁོ་ན་ལ་ཡོད་པའི་ཕྱིར། མི་མཐུན་ཕྱོགས་ལ་རྟགས་མེད་པ་ལབ་དགོས་རོ། བྱས་ཙང་མི་མཐུན་ཕྱོགས་ལ་རྟགས་མེད་པ་ཟེར་ན་མཚོན་བྱ་མ་ཡིན་པ་ལ་རྟགས་ཀྱི་ཆོས་གསུམ་ཚང་བ་མེད་དགོས་རོ། འགལ་བའི་ཆོས་ལ་རྟགས་འགོད་དགོས་རོ། བྱས་ཙང་རྟགས་མི་མཐུན་ཕྱོགས་ལ་མེད་པ་མ་ཡིན་པར་ཐལ། རྟགས་མི་མཐུན་ཕྱོགས་ལ་ཡོད་པའི་ཕྱིར། ཡོད་པར་ཐལ། རྟགས་ཀྱི་ཆོས་གསུམ་ཚང་བ་མཚོན་བྱ་མ་ཡིན་པ་ལ་ཡོད་པའི་ཕྱིར། ཡོད་པར་ཐལ། མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་ཕྱོགས་ཆོས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཕྱོགས་ཆོས་གྲུབ་པ་ལ་ད་གིན་ཕྱོགས་ཆོས་འགྲེལ་བཤད་རྒྱག་ཡོང་དུས་ཤེས་འདོད་ཆོས་ཅན་ལ་འགོད་ཚུལ་དང་མཐུན་པ་ཡོད་པ་ཁོ་ན་ངེས་པའི་ཕྱོགས་ཆོས་དང་གསུངས་ཡོང་གི་འདུག་འོ་དེ། བྱས་ཙང་རྟགས་ཀྱི་ཆོས་གསུམ་ཚང་བ་མཚོན་བྱ་མ་ཡིན་པ་ཁོ་ན་ལ་ཡོད་རེད། མཚོན་བྱ་མ་ཡིན་པ་ལ་ཡོད་མ་རེད། བྱས་ཙང་འདིའི་ཁ་ཐུག་ལ་ཡང་དོགས་གཅོད་ད་ལྟ་ལེའུ་དང་པོའི་གཞན་སེལ་ཁ་ཐུག་ལ་དེ་ཀློག་ཤེས་ན་འགྲིག་གི་འདུག་རྣམ་བཤད་ཀྱི་ལུགས་དེ་ལ་ཁ་ཅིག་མཚོན་བྱ་ལ་མཚོན་བྱ་མ་ཡིན་པ་མེད་པ་དེ། མཚོན་བྱ་ཡི་མེད་དགག་གི་གཞན་སེལ་ཡིན་པར་ཐལ། བུམ་པ་ལ་བུམ་མ་ཡིན་མེད་པ་བུམ་པའི་མེད་དགག་གཞན་སེལ་བཞག་དགོས་རེད་བ། ད་དེ་ནང་བཞིན་བྱས་ནས་མཚོན་བྱ་ལ་མཚོན་བྱ་མ་ཡིན་པ་མེད་པ་ལ་མཚོན་བྱ་ཡི་མེད་དགག་གཞན་སེལ་ཡིན་པར་ཐལ། ཐལ་འགྱུར་དེ་ཡི་ཕྱིར། འདོད་ན་མཚོན་བྱ་ལ་མཚོན་བྱ་མ་ཡིན་པ་མེད་པར་ཐལ། ད་ད་ཟེར་དེ་གཏོང་ཡོང་གི་རེད་བ། འདོད་པའི་ཕྱིར། འདོད་ན་མཚོན་བྱ་ལ་མཚན་ཉིད་མེད་པར་ཐལ། འདོད་པ་དེ་ཡི་ཕྱིར། འདོད་ན་མཚོན་བྱ་ཡི་མཚན་ཉིད་མེད་པར་ཐལ་ལོ་ཟེར་ན་ཅི་ད། འདི་ལ་དཔེ་ཅན་གསུམ་སྣང་བྱས་པ་ཡིན་ན་མཚོན་བྱ་ལ་མཚན་ཉིད་མེད། རྟགས་ཀྱི་ཆོས་གསུམ་ཚང་བ་དེ་མཚོན་བྱ་ཡི་མཚན་ཉིད་ཡིན། ཅི་ད་མཚོན་བྱ་ཡི་མཚན་ཉིད་ཡོད། མཚོན་བྱ་ལ་མཚན་ཉིད་མེད། ལབ་དགོས་འདྲ་ཅིག་གསུངས་ཡོང་གི་འདུག་ཅི་ད་ཁ་ཅིག་རྩོད་པ་དེ་རྩོད་རོགས། མཚོན་བྱ་ལ་མཚན་ཉིད་མེད་པར་ཐལ། འདོད་པ་དེ་ཡི་ཕྱིར། མཚོན་བྱ་ལ་མཚོན་བྱ་མ་ཡིན་པ་མེད་པ་ལབ་ཚར་བ། མཚོན་བྱ་ལ་མཚོན་བྱ་མ་ཡིན་པ་མེད་པ་མཚོན་བྱ་མེད་དགག་གཞན་སེལ་བྱ་ཡིན་གསུངས་ཙང་ཅི་ན་མཚོན་བྱ་ལ་མཚན་ཉིད་མེད་པར་ཐལ། འདོད་པ་དེ་འདོད་ན་མཚོན་བྱ་ཡི་མཚན་ཉིད་མེད་པར་ཐལ་ཟེར་ན། མཚོན་བྱ་ཡི་མཚན་ཉིད་མེད་པར་ཐལ། མཚོན་བྱ་ལ་མཚན་ཉིད་མེད་པའི་ཕྱིར་ལབ་ན་ད་ཁྱབ་པ་མ་གྱུར་ལབ་མཁན་འདྲ་ཞིག་འདུག་བ། ཞེས་འཕེན་པ་འདྲ་མོ་ཡོད་ནའང་ཅི་ན། ཚིག་ལ་བརྟེན་པ་དངོས་ཏེ། ཐལ་འགྱུར་ཕྱི་མ་ལ་ཁྱབ་མེད་ཀྱི་ལན་བྱས་པའི་ཕྱིར། ཐལ་འགྱུར་ཕྱི་མ་ག་རེ་རེད། ཅེ་ན། མཚོན་བྱ་ལ་མཚོན་བྱ་ཡི་མཚན་ཉིད་མེད་པར་ཐལ། མཚོན་བྱ་ལ་མཚན་ཉིད་མེད་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་། འོ་དེ་ཕྱིར། ཅེ་ན་མཚོན་བྱ་རྟགས་ཀྱི་ཆོས་གསུམ་ཚང་བ། རྟགས་ཀྱི་ཆོས་གསུམ་མ་ཚང་བ་ལ་མེད། མཚན་ཉིད་མཚོན་བྱ་ལ་མེད་པའི་ཕྱིར། དང་པོ་དེ་དང་དེ་རྟགས་ཀྱི་ཆོས་གསུམ་ཚང་བ་ཁོ་ན་ལ་ཡོད་པའི་ཕྱིར་ཏེ། རྟགས་ཀྱི་ཆོས་གསུམ་ཚང་བ་དེ་རྟགས་ཀྱི་ཆོས་གསུམ་ཚང་བ་ཁོ་ན་ལ་ཡོད་པའི་ཕྱིར་ཏེ། མཚོན་བྱ་ཁོ་ན་ལ་ཡོད་པའི་ཕྱིར་ཏེ། དེ་བུམ་པ་མཚོན་བྱར་སྒྲུབ་པའི་རྗེས་ཁྱབ་ཡིན་པའི་ཕྱིར། འོ་དེ་ཕྱིར། དེ་དང་གཉིས་པ་དེ་དག་མཚན་ཉིད་ཁོ་ན་ལ་ཡོད་པའི་ཕྱིར་ཏེ། རྫས་ཡོད་ཆོས་གསུམ་ཚང་བ་དེ་མཚན་ཉིད་ཁོ་ན་ལ་ཡོད་པའི་ཕྱིར། དེ་དོན་བྱེད་ནུས་པ་མཚན་ཉིད་དུ་སྒྲུབ་པའི་རྗེས་ཁྱབ་ཡིན་པའི་ཕྱིར་སྙམ་དུ་སེམས་པས་དཔྱད་པར་བྱའོ། དེ་ལྟར་འདི་ཡིན་པ་ཡིན་སོང་ཙང་། ད་དེའི་སྟེང་དུ་ཡོད་པ་དང་དེ་ལ་ཡོད་པ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར། ད་དེའི་ཐོག་ཏུ་ཕར་དོགས་གཅོད་དུ་ཡོང་ཡ་འདུག་དེ་ལ་ཡོད་པ་དང་དེའི་སྟེང་དུ་ཡོད་པ་ཟེར། དེ་ལྟར་རྟགས་ཀྱི་ཆོས་གསུམ་ཚང་བ་མཚོན་བྱ་མ་ཡིན་པའི་སྟེང་དུ་ཡོད་པ་ལབ་དགོས་ཀྱི་རེད་བ། ད་གི་ཕྱོགས་ཆོས་གྲུབ་ལབ་དགོས་རེད་བ། མཚོན་བྱ་མ་ཡིན་པ་མཚོན་བྱ་རྟགས་ཀྱི་ཆོས་གསུམ་མཚོན་བྱ་མ་ཡིན་མཚོན་བྱ་སྒྲུབ་པའི་ཚུལ་གསུམ་གང་ཞིག་ལབ་ཚར་བ། དེ་ལྟར་འདི་ཚིག་གོང་ལ་ཡང་ཕར་དོགས་གཅོད་གནང་ཡ་འདུག་ཡང་རྣམ་བཤད་ཐར་ལམ་གསལ་བྱེད་ལེའུ་བཞི་པ། ཅེས་དང་ལེའུ་བཞི་པ་ནས་འདི་འདྲ་ཅིག་ཡོང་གི་འདུག་བ། རྩོད་གཞི་ལ་རྩོད་གཞི་ལ་ཟེར་ན་རྩོད་གཞི་ལ་འགོད་ཚུལ་དེར་མ་གྲུབ་པ་ཕྱོགས་ཆོས་ཀྱི་སྐྱོན་དུ་འདོད་པ་ནི་དེ་ཡི་བསལ་བྱ་ཟེར། དེ་དང་དེ་གི་བསལ་བྱ་ཡི་སྐྱོན་དང་མཚན་ཉིད་ཀྱི་བསལ་བྱ་མ་ཤེས་པའི་འཁྲུལ་པ་ཡིན་ལ། དེ་མ་གྲུབ་པའི་གི་རྟགས་ཀྱི་ཡོན་ཏན་འདོད་པ་ནི་ཁྱད་པར་གྱི་ཆོས་དང་ཡོན་ཏན་མ་ཤེས་པའི་ནོར་བའོ་ཟེར་ན་སྲིད་པ་ཡོང་གི་འདུག་དེ་འདི་ཚིག་ནས་ཡང་དོགས་གཅོད་བྱེད་དགོས་ན་ད་དེ་ནི་མ་ལབ་ཡོང་དུས། དེའི་བཞིན་དུ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་སོང་བའི་ཚེ། བྱས་པ་སྒྲ་ལ་འགོད་ཚུལ་དེར་མ་གྲུབ་པའི་ཆ། ཆ་དེ་ཕྱོགས་ཆོས་སུ་མཚོན་པའི་གི་མཚན་ཉིད་ཀྱི་ཆེད་དུ་བསལ་བྱ་ཡིན་པ་དེ་ཡི་སྐྱོན་མིན་ལ། དེ་སྒྲ་ལ་འགོད་ཚུལ་དེ་གྲུབ་པའི་གི་ཆ་ཕྱོགས་ཆོས་ཀྱི་ཡོན་ཏན་ཡིན་ལ། དེ་བཞིན་དུ་གཏན་ཚིགས་ཡང་དག་ལྟར་ན་གཞན་དག་ལ་ཡང་ཤེས་པར་བྱའོ། ད་འདི་ཚོ་འདུག་སེ་བྱས་ནས་ཕར་དོགས་གཅོད་བྱེད་ཡ་འདུག་ཡ། ད་འགྲིག་གི་འདུག་ད་ང་ཚོ་ད་གིན་ག་བ་སླེབས་སོང་། འོ་འདུག་སེ་བྱས་ནས་ཕྱོགས་ཆོས་དོན་གྱིས་ཁྱབ་པ་ཡི་གཏན་ཚིགས་ཟེར་དེ་གི་ཞུ་བ་དང་འགྲིག་སོང་ང་། འདུག་སེ། བྱས་ཙང་ད་གང་ལྟར་ཀྱང་ཤེས་འདོད་ཆོས་ཅན་གྱི་སྟེང་དུ་ལབ་དགོས་ཀྱི་འདུག་ཤེས་འདོད་ཆོས་ཅན་ལ་འགོད་ཚུལ་ཐོབ་པ་ཡོད་པ་ཉིད་དུ་ངེས་པ་ཕྱོགས་ཆོས་ལབ་དགོས་ཀྱི་འདུག་དེ་དོགས་གཅོད་བྱེད་དགོས་འདུག་ཨ། ད་དེ་ཆས་ཁྱབ་ཟེར་དེ་ཆས་ཟེར་དེ་གི་ཤུགས་བཏགས་པ་བ་དེ་གི་ཤུགས་བཏགས་པ་བ་ཤེས་འདོད་ཆོས་ཅན་དེ་ཡིས་དེ་སྒྲ་ག་པར་འཇུག་གི་འདུག་ཤུགས་བཏགས་པ་བ་ཤེས་འདོད་ཆོས་ཅན་དེ་ཡིས་ད་དཔེར་ན་ སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་རྟགས་ལ་བསམ་བཏང་གི་ཡིན་ན་ཆོས་བཏགས་པ་བ། སྒྲ་དེ་རེད་བ། ཡ་བྱ་གཉིས་ཀྱི་ནང་ལོགས་ལ་ཡ་སྒྲ་དེ་བྱས། བྱས་ད་དེ་གི་ཆ་ཟེར་དུས་ག་ལ་དེ་གི་ཆ་ཟེར་ཡ་དེ། དེ་གི་ཆ་ཤས་ལ་གོ་ཡ་ཡིན་གྱི་མ་རེད། དེ་གི་ཆ་ཤས་ལ་གོ་བ་ཡིན་ན་མི་རྟག་པ་དེ་སྒྲ་གི་ཆ་ཤས་རེད་གི་མ་རེད། དེ་གི་ཆ་ཟེར་དུས་དེ་གི་ཡ་གཅིག་ག་རེ་ཟེར་དགོས་རེད། ཆོས་བཏགས་པ་བ་སྒྲ་དེ་གི། སྒྲ་དེ་གི་ཆ་ཟེར་ནས་སྒྲ་དེ་གི་ཡ་གཅིག་སྒྲ་དང་མི་རྟག་པ་ཚོགས་དོན་དེ་བསྒྲུབ་བྱ་རེད་དེ་ཡོད་རེད་བ། ད་ཆ་གཅིག་དེ་ཤེས་འདོད་ཆོས་ཅན་ཆགས་དེ་ཡོད་རེད། ཆ་གཅིག་དེ་ག་རེ་ཆགས་དེ་ཡོད་རེད། བསྒྲུབ་བྱ་ཡི་ཆོས་ཆགས་དེ་ཡོད་རེད། བསྒྲུབ་བྱའི་ཆོས། འོ་ཆོས་བཏགས་པ་བ་དེ་གི་ཆ་གཅིག་ཟེར་དུས་དེ་གི་ཡ་གཅིག་དེ། འོ་དེ་ཨ་ནི་བསྒྲུབ་བྱ་ཡི་ཆོས་ཀྱི་ཁྱབ་པ་ཡི་ཚུལ་གསུམ་ཡིན་པའི་ཕྱིར། བསྒྲུབ་བྱ་ཡི་ཆོས་ཀྱི་ཁྱབ་པ་ཟེར་དུས་ཨ་ནི་ཁྱད་པར་ལ་ཁྱབ་པའི་ཚུལ་གསུམ་ཡིན་པའི་ཕྱིར་ལབ་དགོས་རེད་བ། འོ་འདུག་ཟེར་ན་ཕྱོགས་ཆོས་དོན་གཞན་ཁྱབ་པ་ཡི་གཏན་ཚིགས་ཟེར་དེ་གཅིག་ད་རྐང་པ་དང་པོ། ད་རྐང་པ་དང་པོ་དེ་འགྲིག་པ་བྱེད། ད་དེ་ནི་སྣང་གསུམ་ཉིད། མེད་ན་མེད་འགྱུར་ངེས་ཕྱིར་རོ་ཟེར་དེ་ག་རེ་རེད། ད་དེ་གི་སྦྱོར་བ་བཀོད་པ་ཡིན་ན། བྱས་པ་ཆོས་ཅན། ཚུལ་གསུམ་པོའི་གཏན་ཚིགས་དེ་ནི་རྣམ་པ་གསུམ་ཉིད་དུ་ངེས་ཏེ། དེ་ནི་སྣང་གསུམ་ཉིད་ཟེར་ཡ་གི་དེ་སྒྲ་ག་པར་འཇུག་སོང་། ཚུལ་གསུམ་པའི་གི་གཏན་ཚིགས། ཚུལ་གསུམ་གྱི་རྟགས་ཀྱི་གཏན་ཚིགས་དེ་ནི། ཨ་ནི་འབྲེལ་རིགས་མང་པོའི་རྟགས་ཡང་འདྲ་གསུམ་ཉིད་དུ་ངེས་ཏེ་གསུང་གི་རེད་བ། དེ་ནི་སྣང་གསུམ་ཉིད། ད་གྲངས་ངེས་དེ་བསྟན་གྱི་ཡོད་བ། འོ་དང་པོ་དེ་གཏན་ཚིགས་ཡང་དག་གི་མཚན་ཉིད་ཅིག་ད་གཉིས་པ་དེའི་རྐང་པ་གཉིས་པ་དེ་ག་རེ་བསྟན་ཡོང་གི་འདུག་འོ་གཏན་ཚིགས་ཡང་དག་ལ་གསུམ་ཉིད་དུ་གྲངས་ངེས་པ་བསྟན་གྱི་འདུག་བ། ད་གྲངས་ངེས་པའི་རྒྱུ་མཚན་དེ་ལ་ག་ཚོད་བཀོད་ཡོད་རེད་ཟེར། ད་གྲངས་ངེས་པའི་རྒྱུ་མཚན་དེ་ལ་གཉིས་ཡོང་གི་འདུག་བ། གྲངས་ངེས་ཏེ། འོ་འདུག་ཟེར་ནས། བསྒྲུབ་བྱ་ཡི་ཆོས་དང་མེད་ན་མི་འབྱུང་བའི་ཁྱབ་པ་དང། ཕྱོགས་ཆོས་འབྲེལ་རིགས་མང་པོའི་རྟགས་ཡང་དག་གསུམ་པོ་ཁོ་ན་ངེས་པའི་ཕྱིར། ངེས་པའི་ཕྱིར་རོ། མེད་ན་མི་འབྱུང་ངེས་ཕྱིར་རོ་གསུངས་དུས། ག་རེ་ཟེར་སོང་། འོ་འདུག་ཟེར་ནས་མེད་ན་མི་འབྱུང་ངེས་ཕྱིར་ཟེར་ན་ཡང་ན་མེད་ན་མི་འབྱུང་བའི་འབྲེལ་བ་གཉིས་སུ་ངེས་པའི་ཕྱིར་ཞེས་སྦྱར་རོ། རྟགས་སྦྱོར་གཉིས་ཡོང་གི་འདུག་བ། ཚུལ་གསུམ་པོའི་གཏན་ཚིགས་དེ་ནི་རྣམ་པ་གསུམ་ཉིད་དུ་ངེས་ཏེ། ཨ་ནི་ག་རེ་རྟགས་བཀོད་སོང་། བསྒྲུབ་བྱ་ཡི་ཆོས་དང་མེད་ན་མི་འབྱུང་བའི་ཁྱབ་པ་དང་། བསྒྲུབ་བྱ་ཡི་ཆོས་དང་མེད་ན་མི་འབྱུང་གི་ཁྱབ་པ་ཟེར་དུས་བསྒྲུབ་བྱ་ཡི་ཆོས་ག་རེ་རེད། མི་རྟག་པ། བསྒྲུབ་བྱ་ཡི་ཆོས་མི་རྟག་པ་མེད་ན་བྱས་པ་མེད་པའི་ཁྱབ་པ། ཅེས་དང་མི་རྟག་པ་ལྡོག་སྟོབས་ཀྱིས་བྱས་པ་ལྡོག་པའི་ཁྱབ་པ་དང་། དེ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་དེ་སླེབས་ཀྱི་འདུག་བ། ཨ་ནི་ཕྱོགས་ཆོས་འབྲེལ་རིགས་མང་པོའི་རྟགས་གསུམ་པོ་ཁོ་ན་ངེས་པའི་ཕྱིར་རོ། ཅེ་ན་ཕྱོགས་ཆོས་དེ་སླེབས་ཀྱི་ད་ཚུལ་གསུམ་འགྲོ་ཚར་སོང་བ། ཕྱོགས་ཆོས་འབྲེལ་རིགས་མང་རྟགས་གསུམ་ངེས་པའི་ཕྱིར་རོ། གྲངས་ངེས་པའི་རྒྱུ་མཚན་བཀོད་སྟངས་གཅིག་གཅིག་ཡང་ན་ག་ལ་སོང་རྒྱུ་མཚན་གཉིས་ཡོང་གི་འདུག་བ། རྟགས་ཆོས་ལ་མེད་ན་མི་འབྱུང་གི་འབྲེལ་བ་གཉིས་སུ་ངེས་པའི་ཞེས་སྦྱར་རོ། ད་ང་ཚོ་སྦྱོར་ཚུལ་དང་པོ་ལ་ཡང་དོགས་གཅོད་བྱེད་པ་ཡིན་ན། རྟགས་ག་རེ་བཀོད་སོང་ཟེར་ཡོང་དུས། བསྒྲུབ་བྱ་ཡི་ཆོས་དང་མེད་ན་མི་འབྱུང་གི་ཁྱབ་པ་དང་ལབ་པ་རེད། ཕྱོགས་ཆོས་འབྲེལ་རིགས་མང་པོའི་རྟགས་གསུམ་པོ་ཁོ་ན་ལ་ངེས་པའི་ཕྱིར་རོ་གསུངས་ན། འོ་ན་ཕྱོགས་ཆོས་དེ་ཡང་འབྲེལ་རིགས་མང་པོའི་རྟགས་གསུམ་པོ་ཁོ་ན་ལ་ངེས་པར་ཐལ། ཡ། ཕྱོགས་ཆོས་དེ་འབྲེལ་རིགས་མང་པོའི་རྟགས་ཡང་དག་གསུམ་པོ་ཁོ་ན་ལ་ངེས་པར་ཐལ། ངེས་ན་འབྲེལ་རིགས་མང་པོའི་རྟགས་ཡང་དག་གསུམ་པོ་གང་ཡང་མ་ཡིན་པའི་གི་རྟགས་ལ་ཡང་ཕྱོགས་ཆོས་གྲུབ་པ་ཞིག་མེད་པར་ཐལ། འོ་དེ་སླེབས་པར་ཐལ། འགལ་བའི་རྟགས་དང་ཡང་མ་ངེས་པའི་རྟགས་གཉིས་ལ་ཡང་ཕྱོགས་ཆོས་མ་གྲུབ་པར་ཐལ། ལན་ག་རེ་རྒྱག་དགོས་རེད། ཕྱོགས་ཆོས་གྲུབ་དགོས་རེད་བ། འགལ་རྟགས་དང་མ་ངེས་པའི་རྟགས་ལ་ཕྱོགས་ཆོས་གྲུབ་དགོས་རེད། མ་གྲུབ་མ་གྲུབ་ཕྱོགས་ཆོས་མ་གྲུབ་ཟེར་ཡ་རེད་མ་གཏོགས་འགལ་རྟགས་དང་མ་ངེས་པའི་རྟགས་ལ་ཕྱོགས་ཆོས་གྲུབ་པས་ཁྱབ་རེད། ཁྱབ་ཡིན་སོང་ཙང་འགལ་རྟགས་དང་མ་ངེས་པའི་རྟགས་གཉིས་ཆོས་ཅན་ལབ་ནའི་འདྲ། སྒྲ་ཆོས་ཅན་མི་རྟག་སྟེ་དམིགས་གཞི་གཟུང་བྱ་ཡིན་པའི་ཕྱིར་ལབ་པ་ཡིན་ནའི་འདྲ། སྒྲ་ཆོས་ཅན་མི་རྟག་སྟེ་གཉིས་ཆ་ཡིན་པའི་རྟགས་བཀོད་པ་ཡིན་ནའི་གང་ལྟར་ཀྱང་ཡ། དེ་ཆོས་ཅན། ད་འདུག་སེ་ཡར་བཀོད་པ་ཡིན་ན། ཨ་ནི། འབྲེལ་རིགས་མང་པོའི་རྟགས་ཡང་དག་གསུམ་གང་རུང་ཡིན་པར་ཐལ། གསུམ་ཉིད་དུ་ངེས་པར་ཐལ། ཕྱོགས་ཆོས་གྲུབ་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཕྱོགས་ཆོས་འབྲེལ་རིགས་མང་པོའི་རྟགས་ཡང་དག་གསུམ་པོ་ཁོ་ན་ལ་ངེས་པའི་ཕྱིར། རྟགས་དེ་བཀོད་པ་རེད། འོ་དེ། དེ་ནས་རྟགས་གསལ་གཉིས་པ་དེ་ལ་ཡང་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། བསྒྲུབ་བྱ་ཡི་ཆོས་དང་མེད་ན་མི་འབྱུང་གི་ཁྱབ་པ་དང་ཕྱོགས་ཆོས་འབྲེལ་རིགས་མང་པོའི་རྟགས་ཡང་དག་གསུམ་པོ་ཁོ་ན་ལ་ངེས་སོང་ན། ཚུལ་གསུམ་པོའི་གཏན་ཚིགས་དེ་ནི་རྣམ་པ་གསུམ་ཉིད་དུ་ངེས་པས་ཁྱབ་པར་ཐལ། རེད་བ། འོ་དེ་འདྲའི་ཕར་ཚུར་དོགས་གཅོད་བྱེད་བཞིན་འདུག་བ། ད་ཡང་ན་མེད་ན་མི་འབྱུང་འབྲེལ་བ་གཉིས་སུ་ངེས་པའི་ཕྱིར། ད་དེ་ལ་རྟགས་གསལ་བཏང་པ་ཡིན་ནའི་ལྟར་མེད་ན་མི་འབྱུང་གི་འབྲེལ་བ་གཉིས་སུ་ངེས་སོང་ན་ རྟགས་ཆོས་ལ་མེད་ན་མི་འབྱུང་གི་འབྲེལ་བ་ངེས་སོང་ན། ཨ་ནི། ཡང་། གཏན་ཚིགས་གསུམ་པོ་གང་རུང་ཡིན་པས་ཁྱབ་པ་ཡོད་པར་ཐལ། ཁྱབ་པ་ཡོད་ན་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར། འབྲིང་རིགས་དམན་པའི་རྟགས་ཡང་དག་གསུམ་པོ་གང་རུང་ཡིན་ངེས་པར་ཐལ། རྟགས་ཆོས་ལ་མེད་ན་མི་འབྱུང་འབྲེལ་བ་གཉིས་སུ་ངེས་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ལབ་ན་རྟགས་ཆོས་ལ་བདག་གཅིག་གི་འབྲེལ་བ་ངེས་བསྡད་ཡོད་རེད། བྱས་ཙང་འདིའི་སྐབས་ཐོག་ལ་ཡང་། ཅིག་རྩོད་འཇུག་ནང་ལོགས་ལ་ཕུང་འཇུག་བཀོད་ཡོང་དུས། གཏན་ཚིགས་ཡང་དག་ལ་གསུམ་ཉིད་དུ་གྲངས་ངེས་པའི་རྒྱུ་མཚན་སྒྲུབ་ཚུལ་ལ་རྩོད། དེ་ཡོང་གི་རེད། བྱས་ཙང་མེད་ན་མི་འབྱུང་ངེས་ཕྱིར་རོ་གསུངས། རྒྱུ་མཚན་བསྟན་པ་རེད་བ། དེའི་རྒྱུ་མཚན་ད་གིན་ང་སྡེ་ཚན་གསུམ་བཞི་ལ་བགོ་ཡིན་པ། གཏན་ཚིགས་ཡང་དག་གི་མཚན་ཉིད། གཏན་ཚིགས་ཡང་དག་ལ་གསུམ་ཉིད་དུ་གྲངས་ངེས་པ། ཨ་ནི་དེ་གྲངས་ངེས་པའི་རྒྱུ་མཚན། ཨ་ནི་ཚུལ་གསུམ་ལས་གཞན་པ་དེ་ལ་རྟགས་ལྟར་སྣང་དུ་བསྟན་པ། སྡེ་ཚན་གསུམ་ལ་སྡེ་ཚན་བཞི་ལ་བགོ་ཡིན་པ། ད་རྐང་པ་བཞི་དེ་སྡེ་ཚན་བཞི་ལ་བགོ་བཞག་ན་འགྲིག་གི་འདུག་འོ་དེ། བྱས་ཙང་ད། རྐང་པ་གསུམ་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ཡོང་དུས། ག་རེ་ལན་སོང་། གཏན་ཚིགས་ལ་གསུམ་ཉིད་དུ་གྲངས་ངེས་པའི་རྒྱུ་མཚན་དེ་བསྟན་པ་རེད། བྱས་ཙང་མེད་ན་མི་འབྱུང་ངེས་ཕྱིར་རོ་ཟེར། ད་དེ་གི། བྱས་ཙང་མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་དེ་གི། ཨ་ནི་ག་རེ་ཟེར་སོང་། འོ་གཏན་ཚིགས་ལ་གསུམ་ཉིད་དུ་གྲངས་ངེས་པའི་རྒྱུ་མཚན་ག་འདྲ་སེ་འགྲོ་གི་རེད། ད་མ་གཞི་འོག་ལ། ག་རེ་ཟེར་བ་འབྲེལ་ཡོད་ཁ་ཐོག་ལ་ཟེར་ན་འདྲ། གཞན་མི་རྟག་ཁ་ཐོག་ལ་ཡང་རྟགས་གསུམ་གྱི་རྣམ་དབྱེ་མི་མཐུན་རྒྱུན་དུ་ཁས་བླང་དགོས་ཏེ་གསུངས་ཡོད་རེད། འབྲེལ་བ་མེད་པར་རྗེས་སུ་འགྲོ་བར་འདོད་པ་ངེས་པ་མེད་ལ། འོ་དེ་བཞིན་ཇི་ལྟར་རྟགས་ཆོས་ཀྱི་འབྲེལ་བ་དེ་གཏན་ལ་འབེབས་ཐུབ་པ་ཡིན་ན། ཨ་ནི་འབྲིང་རིགས་དམན་པའི་རྟགས་ཡང་དག་གསུམ་དེ། ག་རེ་ཟེར། འབད་མེད་དུ་གྲུབ་ཡོང་གི་རེད་ས་རེད། འོ་དེ་མི་མཐུན་རྒྱུན་དུ་ཁས་བླང་དགོས་ཀྱི་རེད། ད་དེ་ལ་བརྟེན་ནས་མ་ཡོང་དགོས་མཁན་འདྲ་ཅིག་འདུག་བ། དེ་ད་རྒྱུ་མཚན་འགྲོ་ཚུལ་ག་རེ་རེད་ཟེར་ན་དེ་བཤད་དགོས་མཁན་འདྲ་ཞིག་འདུག་བ། ཅིག་གཏན་ཚིགས་ཡང་དག་ལ་གསུམ་ཉིད་དུ་གྲངས་ངེས་པའི་རྒྱུ་མཚན་ག་འདྲ་སེ་འགྲོ་གི་རེད། རྟགས་ཆོས་ལ་མེད་ན་མི་འབྱུང་གི་འབྲེལ་བ་ངེས་པའི་རྒྱུ་མཚན་གྱིས་གཏན་ཚིགས་དེ་ལ་ཚུལ་གསུམ་གྲངས་ངེས་པ་ག་འདྲ་སེ་འགྲོ་གི་རེད། འོ་ད་དོགས་གཅོད་བྱེད་བསྡད་ཀྱི་རེད། ཡ་འདི་བར་དུ་རྐང་པ་གསུམ་གྱི་སྦྱོར་བ་འགྲོ་ཚར་སོང་ང་། ད་རྐང་པ་བཞི་པ་དེ་གི་སྦྱོར་བ་དེ་རེད། གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་ཏེ། ཚུལ་གསུམ་དེ་ལས་སྐྱེས་པའི་གཏན་ཚིགས་ཆོས་ཅན། རྟགས་ལྟར་སྣང་ཡིན་ཏེ་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མིན་པའི་ཕྱིར། ད་འདི་ལ་ཡང་རྟགས་གསལ་ད་ད་ག་ནང་བཞིན་དེ་གི་རྟགས་གསལ་གཏོང་རྒྱུ་ཡོད་རེད། རྟགས་སུ་བཀོད་པ་གང་ཚུལ་གསུམ་མ་ཡིན་པ་དེ། ག་རེ་ཟེར་སོང་། ཚུལ་གསུམ་དེ་ལས་སྐྱེས་པའི་གཏན་ཚིགས་ལྟར་སྣང་། གཏན་དུ་འགོད་ཚུགས་ཐུབ་པ་གཏན་ཚིགས་ལྟར་སྣང་ལ་ཡོད་པར་ཐལ། ཞེས་བཀོད་པའི་ཚེ་ན་རྟགས་སུ་བཀོད་པ་གང་ཚུལ་གསུམ་མ་ཡིན་པ་དེ་ཆོས་ཅན། རེད་བ། ཚུལ་གསུམ་དེ་ལས་སྐྱེས་པའི་གཏན་ཚིགས་ཁོ་ན་ཡི་སྟེང་དུ་གྲུབ་པར་ཐལ། ཕྱོགས་ཆོས་གྲུབ་ཡོང་དུས་རྟགས་ཚུལ་བཞི་འགོད་ཐུབ་པ་ཡོད་པ་ཉིད་ནི་ངེས་དགོས་རེད་བ། ཁྱབ་པ་གྲུབ་ཡོང་དུས་རྟགས་དོན་གཞན་ཁོ་ན་ལ་ཡོད་པ་ངེས་དགོས་རེད་བ། འདི་རྟགས་ལྟར་སྣང་ཁོ་ན་ལ་ཡོད་པར་ཐལ། ཞེས་བཀོད་པའི་ཚེ་ན་རྟགས་སུ་བཀོད་པ་གང་ཚུལ་གསུམ་མ་ཡིན་པ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཚུལ་གསུམ་དེ་ལས་སྐྱེས་པའི་གཏན་ཚིགས་རྟགས་ལྟར་སྣང་ཡིན་རྟགས་སུ་བཀོད་པ་ཚུལ་གསུམ་མིན་པའི་ཕྱིར་ལབ་ན་རྟགས་ཡང་དག་མ་ཡིན་པར་ཐལ། གཞུང་སྦྱོར་ཡང་དག་མ་ཡིན་པར་ཐལ། དུ་བཏང་དགོས་རེད། གཞུང་སྦྱོར་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་པའི་ཕྱིར། རྟགས་ཡང་དག་ཡིན་ན་རྟགས་དོན་གཞན་ཁོ་ན་ལ་ཡོད་པ་ཉིད་དུ་གྲུབ་པར་ཐལ། ཞེས་བཀོད་པའི་ཚེ་ན་རྟགས་སུ་བཀོད་པ་ཚུལ་གསུམ་མིན་པ་དེ་རྟགས་ཡང་དག་མ་ཡིན་པར་ཐལ། མ་ཡིན་པར་ཐལ། རྟགས་ལྟར་སྣང་ཁོ་ན་ལ་ཡོད་པའི་ཕྱིར། ཨ་ནི་རྟགས་ཡང་དག་ལ་མེད། མི་མཐུན་ཕྱོགས་ལ་ཡང་མེད་དགོས་རེད་བ། སྤྱིར་བཏང་བྱས་ནས། རྟགས་ལྟར་སྣང་ཁོ་ན་ལ་ཡོད་དགོས་རེད། འདུག་གཅིག་བྱས། ད་འདི་ཁ་ཐོག་ལ་ཡང་ངེས་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་དུས། ད་ལྟ་འདི་གི་གོ་བ་རྒྱག་སྟངས་དེ་ལ་ཡང་གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་བའི་དེ་སྒྲ་འཇུག་ཚུལ་དེ་ལ། ད་མཁས་པའི་བཞེད་ཚུལ་མི་འདྲ་བ་ཁག་གསུམ་འདྲ་ཅིག་གསུངས་ཡོང་གི་འདུག་བ། མཁས་གྲུབ་ཊཱིཀ་ཆེན་ནང་ལོགས་ཀྱི་མར་འགྲོ་ཡིན་ན། ཅང་འདིའི་ཁ་ཐོག་ལ་ཡང་རྟགས་གསལ་དེ་འདྲ་ཆགས་ཀྱི་ཡོད་རེད། དེ་སྒྲ་འཇུག་ཚུལ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་བའི་དེ་སྒྲ་ཅིག་འདུག་བ། དེ་སྒྲ་འཇུག་ཚུལ་ལ་ཡང་མཁས་པའི་བཞེད་ཚུལ་མི་འདྲ་བ་དུ་ཡོད་ལ་རྩོད་ཟེར་དེ་འདྲ་ཡོང་གི་རེད། དེ་སྒྲ་འཇུག་ཚུལ་དེ་ལ་མཁས་པའི་བཞེད་ཚུལ་མི་འདྲ་བ་ག་འདྲ་ག་འདྲ་ཡོད་རེད། ད་དེ་ལ་ཡང་ད་ལྟ་ཐར་ལམ་གསལ་བྱེད་ཀྱི་ནང་དེ་ལ་དེ་སྒྲ་འཇུག་ཚུལ་དེ། ཚུལ་གསུམ་དེ་ལས་སྐྱེས་པའི་གཏན་ཚིགས་ཆོས་ཅན་ཡིན་ལབ་དུས་དེ་སྒྲ་དེ་ག་བ་ལ་འཇུག་ཡོང་གི་འདུག་ཚུལ་གསུམ་ལ་གོ་ཡོང་གི་འདུག་བ། བྱས་ནས་ཚུལ་གསུམ་པོ་དེ་ལས་གཞན་པའི་གཏན་ཚིགས་དེ་ལ་ཡང་གཏན་ཚིགས་ལྟར་སྣང་ལབ་ཀྱི་རེད་གསུངས་ཡོང་དུས་ཚུལ་གསུམ་དེ་ལས་གཞན་པ་ཟེར་དེ་སྒྲ་དེ་ཚུལ་གསུམ་ལ་གོ་ཡོང་གི་འདུག་བ། ད་འགྲེལ་བཤད་གཉིས་ཀྱི་སྐབས་སུ་ད་ལྟ་འགྲེལ་བཤད་གཉིས་ཟེར་དུས་སྐབས་ལ་ཡང་སློབ་དཔོན་ཤཱཀྱ་བློ་དང་སློབ་དཔོན་ད་ལྟ་གྲངས་ཅན་མཁན་པོ། ཧོ། ཤཱཀྱ་བློ་དང་གྲངས་ཅན་གྱི་གཉིས་ནང་ལོགས་ལ་ཡང་ཚུལ་གསུམ་དེ་ལས་སྐྱེས་པའི་གཏན་ཚིགས་ཟེར་དེ་སྒྲ་དེ་ག་བ་ལ་འཇུག་ཡོད་རེད་ཟེར་ན། གཏན་ཚིགས་འབྲིང་རིམ་མང་པོའི་གཏན་ཚིགས་གསུམ་ལ་འཇུག་ཡོད་རེད། བྱས་ཙང་འབྲས་རང་སྨྲ་བའི་གཏན་ཚིགས་གསུམ་པོ་དེ་ལས་གཞན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། གཏན་ཚིགས་གང་ཡིན་པ་གཏན་ཚིགས་ལྟར་སྣང་རེད། དེ་བྱས་ནས། ཡ་འདི་གཅིག་ཤཱཀྱ་ལུགས་ཀྱི་འགྲེལ་པ་ཞིག་ཀློག་པ་ཡིན་ན། འདི་འདྲ་འདུག་བ་འདི། གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་བྱ་བ་ནི་མི་མཐུན་པའི་ཕྱོགས་ལས་ལྡོག་པ་སྟེ། གཏན་ཚིགས་ལྟར་སྣང་གི་མི་མཐུན་གཏན་ཚིགས་ཡང་དག་དེ་རེད་བ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་བྱ་བ་ནི་མི་མཐུན་པའི་ཕྱོགས་ལས་ལྡོག་པ་སྟེ། གཏན་ཚིགས་གསུམ་པོ་དེ་ལས་གཞན་པ་ནི་གཏན་ཚིགས་ལྟར་སྣང་བ་དག་ཡིན་ནོ། འོ་ན་འདི་ཕྱིར། གཏན་ཚིགས་གསུམ་པོ་དེ་ལས་གཞན་པ་ནི་གཏན་ཚིགས་ལྟར་སྣང་བ་དག་ཡིན་ནོ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་པའི་དེ་སྒྲ་དེ་ཤཱཀྱ་ལུགས་ཀྱི་ག་རེ་ལ་སྦྱར་སོང་། འབྲས་རང་སྨྲ་བའི་གཏན་ཚིགས་གསུམ་པོ་དེ་ལ་སྦྱར་སོང་ཨ། དེ་ག་ནང་བཞིན་གྱི་གྲངས་ཅན་ཆེན་མོ་ཡང་ད་ག་རང་དེ་རེད་བཞག་གཏན་ཚིགས་ལྟར་སྣང་བ་རྣམ་པ་གསུམ་ལས་གཞན། གཏན་ཚིགས་ལྟར་སྣང་བ་རྣམ་པ་གསུམ་ལས་གཞན་བཞེད་པ་ལ་སོགས་པ་ཡིན་ནོ། ད་དེ་འོག་ལ་མ་སྒང་ལ་མ་ཆོས་ཤེས་དོན་གཞན་བྱ་བ་ཡིན་ཟེར་ཡང་མ་ཚིག་འགྲེལ་རྒྱག་ཡོང་དུས། ད་ཐ་མ་དེ་ལ་ཡང་གཏན་ཚིགས་ལྟར་སྣང་བ་ཟེར་མཁན་དེ་རྣམ་པ་གསུམ་ལས་གཞན་པ། དེ་ལ་ནི་བཞེད་པ་ལ་སོགས་པ་ཡིན་ནོ། རྣམ་པ་གསུམ་ལས་གཞན་པ་ཟེར་དུས། འབྲས་རང་སྨྲ་བའི་རྟགས་ཡང་དག་གསུམ་པོ་ལས་གཞན་པ་དེ་ལ་རྟགས་ལྟར་སྣང་ལ་བཞག་གི་རེད། དེ་སྦྱར་སྟངས་གཅིག་བྱས། ད་ད་ལྟ་སྦྱར་སྟངས་དང་པོ་དེ་ག་རེ་རེད་ཟེར་དུས་ག་ལ་ཡ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་བའི་དེ་སྒྲ་དེ་ལ་ཡ། རྟགས་ཆོས་ལ་མེ་ནི་མི་འགྱུར་གྱི་འབྲེལ་བ། བཞག་ནས་དེ་ལས་རྟགས་ཆོས་ཀྱི་ལ་མེ་ལས་མི་འགྱུར་གྱི་འབྲེལ་བ། དེ་ལས་གཞན་པ་དེ་ལ་ད་འབྲེལ་བ་མ་གྲུབ་མཁན་དེ་ལ་གཏན་ཚིགས་ལྟར་སྣང་ལབ་ཀྱི་རེད། ཤེས་སོང་། དེ་བྱས་ནས། ད་འདི་སྐབས་དེ་ལ་ང་ཚོ་འདིར་མར་ཀློག་བཞག་ན། མཁས་གྲུབ་འགྲེལ་ཆེན་ནང་ལ་དེ་གསུམ་གྱི་ནང་ལོགས་ལ་ཡ། ད་ལྟ་དང་པོ་གཉིས་པོ་དེ་ལ་ཡང་མི་འཐད་པ་འདྲ་སྦྱར་འདུག་ད་ད་ལྟ་ཤཱཀྱའི་ལུགས་དང་འགྲེལ་བཤད་གཉིས་ཀྱི། གྲངས་ཅན་མཁན་པོ་གཉིས་ཀྱིས་གསུངས་པ་ནང་བཞིན་བྱས་ནས་ག་རེ་གསུངས་སོང་། འབྲས་རང་སྨྲ་བའི་རྟགས་ཡང་དག་གསུམ་པོ་གཏན་ཚིགས་གསུམ་པོ་དེ་ལས་གཞན་པ་དེ་ལ་རྟགས་ལྟར་སྣང་རེད། ད་ཚིག་འགྲེལ་དེ་འདྲ་དེ་ལ་འཇུག་དགོས་རེད་མ་གཏོགས། ཚུལ་གསུམ་དེ་ལས་གཞན་པ་དེ་ལ་སྦྱར་ན་འགྲིག་གི་མ་རེད། རྟགས་ཆོས་ཀྱི་མེ་ནི་མི་འགྱུར་གྱི་འབྲེལ་བ་ལ་སྦྱར་བ་ཡིན་ན་འཐད་ཀྱི་མ་རེད། ཅེས་དེ་ལབ་ཡོང་དུས་ད་ལྟ་ང་ཚོ་ཐལ་རང་སེལ་བྱེད་དེ་བཀག་ཡོད་ངེས་འདྲ་ཞིག་ཡོང་གི་འདུག་ད་དེ་ལ་ཡང་ཁོས་ཀྱི་མི་འཐད་པའི་སྒྲུབ་བྱེད་རིགས་པ་ག་རེ་བཏང་ཞིག་དེ་ཡག་པོ་བལྟ་དགོས་མ་གཏོགས་ཁྱོད་ལ་ངས་འདི་འགྲེལ་ཆེན་གྱི་མར་ཀློག་བཞག་ན་ཧ་གོ་འགྲོ་གི་རེད། འོ་འདུག་སེ་བྱེད་དུས་རྐང་པ་ཐ་མ་འདི་འཆད་ཚུལ་གསུམ་སྟེ། འགྲེལ་ཆེན་ཤོག་གྲངས་58་ནས་ད་རྩ་ཤེ་མ་ལ་བྱེད་ཀྱི་ཡིན་ན། རྐང་པ་ཐ་མ་འདི་འཆད་ཚུལ་གསུམ་སྟེ། རྐང་པ་ཐ་མ་འདི་ག་རེ་ཡིན་པ། གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་ཡ་དེ་དོན་དག་མར་འཆད་ཡོང་དུས་འཆད་ཚུལ་གསུམ་སྟེ། ད་ག་འདྲ་རེད་ཟེར་ན་འདི་ལྟར་རེད། རྟགས་ཆོས་མེ་ནི་མི་འགྱུར་གྱི་འབྲེལ་བ་གྲུབ་པ་དེ་ལས་གཞན་མ་གྲུབ་པ་རྣམས་ནི། གཏན་ཚིགས་ལྟར་སྣང་བ་ཡིན་ནོ་ཞེས་པ་དང་། ད་དང་པོ་དེ་ག་རེ་བཞག་སོང་། གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་པའི་དེ་སྒྲ་དེ་རྟགས་ཆོས་ཀྱི་མེ་ནི་མི་འགྱུར་གྱི་འབྲེལ་བ་གྲུབ་པ་དེ་ལ་སྦྱར་ནས་དེ་ལས་གཞན་པ་དེ་ལ། གཏན་ཚིགས་ལྟར་སྣང་རེད་ཟེར་ཡང་གོ་བ་རྒྱག་སྟངས་གཅིག་བྱས། ཚུལ་གསུམ་ཚང་བ་དེ་ལས་གཞན་མ་ཚང་བ་རྣམས་ནི་གཏན་ཚིགས་ལྟར་སྣང་བ་ཡིན་ནོ་ཞེས་པ་དང་། བྱས་ན་ད་ད་ལྟ་ཐལ་རང་སེལ་བྱེད་ནང་ལ་ཚུལ་གསུམ་རྒྱག་པ་རེད་བ། ད་ཡིན་ན་ཡང་མཁས་གྲུབ་འགྲེལ་ཆེན་ནང་ལ་ཚུལ་གསུམ་ཚང་བ་རྒྱག་བཞག་ཡིན་ན་འདི་གི་ཕར་བཀག་སྟངས་རིགས་པ་བལྟས་པ་ཡིན་ན་ཐལ་རང་སེལ་བྱེད་དེ་ཡང་མི་འཐད་པ་བཟོ་འདྲ་ཅིག་ཡོང་གི་འདུག་ད་ལས་མར་ཀློག་པ་ཡིན་ན། ད་དེ་འདྲ་རྒྱུ་མཚན་གཉིས་པ་འགྲོ་ཚར་སོང་ང་། ད་དེ་འདྲ་རྒྱུ་མཚན་གསུམ་པ་དེ་རེད། འབྲས་རང་མ་དམིགས་པའི། འབྲས་རང་མ་དམིགས་པ་གསུམ་པོ་དེ་ལས་གཞན་དེ། དེ་ལས་གཞན་དེ་གསུམ་གང་ཡང་མ་ཡིན་པའི་གཏན་ཚིགས་དག་ནི་གཏན་ཚིགས་ལྟར་སྣང་བ་ཡིན་ནོ་ཞེས་པ་རྣམས་སོ། ད་འདི་རེད། ད་དེ་འདྲ་རྒྱུ་མཚན་དང་པོ་དེ་མི་འཐད་པའི།